སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རྣམ་པ་ཚོ་ལ་ཡང་མུ་མཐུད་ཅིག་ཕྲད་རང་དབང་ཅན་དྲུག་ཡོད་པའི་ནང་ནས་དེ་རིང་མཐའ་མ་དགག་སྒྲའི་སྐོར་ལ་མར་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ཁ་སང་གོང་ལ་ཡང་ང་ཚོ་ཕྲད་རང་དབང་ཅན་དྲུག་ནང་ནས་ནི་སྒྲ་དང་སྒྲ་དེ་སྒྲ་གང་སྒྲ་བདག་སྒྲ་ཞེས་བྱས་ལྔ་དེ་ང་ཚོ་གོང་ལ་ཡང་ཕྱིན་ཟིན་པ་རེད། ཨ་ནི་དེ་རིང་གི་ངས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་དེ་ཨ་ནི་དགག་སྒྲ་སྐོར་ལ་ཡིན། ཨ་ནི་དགག་སྒྲའི་སྐོར་ལ་མར་ངོ་སྤྲོད་ཞུ་དུས་ཙམ་པ་ལ་ཡ་དང་པོ་དེ་ལེགས་བཤད་ལྗོན་དབང་ནང་ལ་ཨ་ནི་དགག་སྒྲའི་སྐོར་དེ་ག་འདྲས་བསྟན་ཡོད་པ་དེ་ཅིག་ངོ་སྤྲོད་ཞུ་གི་ཡིན། ཨ་ནི་དེའི་གཞུག་གུ་ལ་དགག་སྒྲའི་གོ་དོན། ཨ་ནི་དེའི་གཤམ་ལ་ཡ་དགག་སྒྲ་གི་དཔེ་བརྗོད་དང་དེ་གའི་དེ་མར་རྣམ་པ་ཚོ་ལ་མར་འདུག་སེ་ངོ་སྤྲོད་ཞུ་ཡ་ཡིན། དེའི་ནང་ནས་དང་པོ་དེ་ལ་ཡ་ལེགས་བཤད་ལྗོན་དབང་ནང་ལ་ཡ་དགག་སྒྲ་ག་འདྲས་བསྟན་ཡོད་རེད་ཞུས་པ་ཡིན་ན། མ་སྨད་མི་སྨད་དགག་སྒྲ་སྟེ། མ་སྨད་ཐོག་མར་མི་སྨད་འཇུག་མ་ནི་བར་གྱི་གསལ་བྱེད་བླངས་ཞེས་བྱས་ཚིག་རྐང་གསུམ་དུ་བསྟན་གནང་ཤག་ཨ་ནི་དེའི་ནང་ནས་ཚིག་རྐང་དང་པོ་དེ་གིས་ཨ་ནི་དགག་སྒྲ་གི་ཕྲད་དེ་ག་ཚོད་ཡོད་མེད་དེ་སྟོན་གྱི་འདུག་ཨ་ནི་ཚིག་རྐང་གཉིས་པ་དེ་གིས་ཨ་ནི་དགག་སྒྲ་གི་ཕྲད་དེ་གའི་དེ་ག་འདྲས་སྦྱར་དགོས་ཡོད་མེད་སྦྱར་སྟངས་སྦྱོར་ཡུལ་སྦྱོར་སྟངས་དེ་འདུག་སེ་སྟོན་གྱི་འདུག་ལ། ཨ་ནི་ད་ག་ནང་བཞིན་གསུམ་པ་དེ་ཚིག་རྐང་གསུམ་པ་དེ་གིས་ཡང་ཨ་ནི་དགག་སྒྲ་གི་ཕྲད་མ་དེ་ཡང་ག་པར་སྦྱར་དགོས་ཡོད་མེད་འདུག་སེ་བསྟན་ཤག་ཨ་ནི་དང་པོ་དེ་ལ་ཡ། མ་སྨད་མི་སྨད་དགག་སྒྲ་སྟེ་ཟེར་དུས་ཙམ་པ་ལ་ཡ་དགག་སྒྲ་གི་ཕྲད་མ་སྨད་མི་སྨད་བཞི་དེ་ཨ་ནི་དགག་སྒྲ་རེད། དོན་དུ་ཨ་ནི་དགག་སྒྲ་གི་ཕྲད་དེ་ལ་ག་ཚོད་ཡོད་རེད་ཞུས་པ་ཡིན་ན་ལེགས་བཤད་ལྗོན་དབང་སྐབས་སུ་ཡ་མ་སྨད་མི་སྨད་བྱས་བྱས་འོང་འདུག་བཞི་བསྟན་གྱི་འདུག་མ་སྨད་ཐོག་མར་མི་སྨད་འཇུག་ཟེར་དུས་ཙམ་པ་ལ་ཡ་ཨ་ནི་དགག་སྒྲའི་ཕྲད་མ་དང་མ་གི་གུ་མི་གཉིས་དེ་ཐོག་མ་ཐོག་མ་ཟེར་དུས་ཙམ་པ་ལ་ཡ་སྒང་ལ་ག་རེའི་སྒང་ལ་ཟེར་དུས་ཙམ་པ་ལ་ཡ་ད་ལྟ་མིང་ཚིག་འམ་ད་ག་ནང་བཞིན་ཨ་ནི་བྱ་ཚིག་དེ་གའི་དེའི་སྒང་ལ་ཨ་ནི་དགག་སྒྲ་གི་ཕྲད་མ་དང་མ་གི་གུ་མི་གཉིས་དེ་འདུག་སྦྱར་ནས་འགྲིག་སྦྱར་ཡ་རེད། ད་ག་ནང་བཞིན་མི་སྨད་འཇུག་ཟེར་དུས་ཙམ་པ་ལ་ཡ་དགག་སྒྲ་གི་ཕྲད་མི་དང་སྨད་གཉིས་དེ་ཨ་ནི་ག་དུས་ནས་ལས་ཨ་ནི་ཅིག་མིང་ཚིག་དང་དེ་གའི་དེ་གི་མཇུག་ལ་འཇུག་ཟེར་དུས་ཙམ་པ་ལ་གཞུག་གུའམ་རྗེས་སུ་འདུག་ད་སྦྱར་གནང་ཡ་རེད་ཟེར་བྱས་འོང་འདུག་ཟེར་ཤག་གསུམ་པ་མ་ནི་བར་གྱི་གསལ་བྱེད་ལ་ཟེར་དུས་ཙམ་པ་ལ་ཡ་ཨ་ནི་དགག་སྒྲའི་ཕྲད་མ་དེ་ཨ་ནི་བར་གྱི་གསལ་བྱེད་ལ་ཡ་འཇུག་རེད། སྐབས་དེ་ལ་བར་གྱི་གསལ་བྱེད་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཅིག་སྐབས་དེའི་གསལ་བྱེད་དེ་ང་ཚོ་གསལ་བྱེད་30་ཡོད་རེད་བ། དེ་ལ་གོ་ཡ་ན་གོ་ཡ་མ་རེད། སྐབས་དེའི་གསལ་བྱེད་ཟེར་ཡ་དེ་ཨ་ནི་ཅིག་ག་མིང་དང་ཚིག་དང་དེ་གའི་དེ་གི་དོན་དག་དེ་ཕར་གསལ་བར་བྱེད་པ་ལ་དེ་འདྲ་ལ་ཡང་ཨ་ནི་མ་དེ་འཇུག་རེད་ཟེར་བྱས་འོང་འདུག་ཟེར་ཤག་དེ་དུས་ཙམ་པ་ལ་ཡ་འདི་ལེགས་བཤད་ལྗོན་དབང་ནང་ལ་ཨ་ནི་དགག་སྒྲའི་སྐོར་དེ་ག་འདྲས་བསྟན་ཡོད་མེད་དེ་བྱས། ཨ་ནི་གཤམ་ལ་ཡ་ཨ་ནི་དགག་སྒྲའི་གོ་དོན་དེ་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། དགག་པའི་སྒྲ་མ་སྨད་མི་སྨད་བཞི་ནི་མིང་ཚིག་གང་གི་ཐོག་མཐའ་གང་རུང་དུ་སྦྱར་ཚེ་སྦྱར་ཡུལ་གྱི་དོན་དེ་མ་ཡིན་པའམ་མེད་པ་སྟོན་པས་དེ་དག་ལ་དགག་སྒྲ་ཞེས་བརྗོད་དོ། ཨ་ནི་དགག་སྒྲའི་གོ་དོན་དེ་ད་དགག་པའི་སྒྲ་དགག་པའི་སྒྲ་དེ་ལ་ཡ་སྒྲ་བཞི་བྱས་བྱས་ད་ལྟ་གོང་དུ་ཞུས་པ་རེད་བ། ཕྲད་དེ་ལ་ཡ་རྣམ་པ་བཞི་མ་སྨད་མི་སྨད་ཟེར་བྱས་བཞི་དེ་གི་མིང་ཚིག་གང་གི་མིང་ཚིག་ག་རེ་ཡིན་ནའི་ལས་དེ་གའི་དེ་གི་ཐོག་ཟེར་དུས་ཙམ་པ་ལ་ཡ་སྒང་བྱས། ཨ་ནི་ཅིག་མཐའ་ཟེར་དུས་ཙམ་པ་ལ་གཞུག་གུའམ་རྗེས་སུ་གང་རུང་དུ་སྦྱར་ཡོང་དུས་སྐབས་སུ། ཨ་ནི་སྦྱར་ཚར་བའི་གཞུག་གུ་ལ་ཨ་ནི་སྦྱར་ཡུལ་གྱི་དོན་དེ་ཨ་ནི་དགག་སྒྲ་དེ་གའི་ཕྲད་བཞི་དེ་བཞི་གའི་དེ་གའི་ཨ་ནི་དེ་མ་ཡིན་པའམ་མེད་པ་ཞིག་སྟོན་གྱི་རེད། དེ་འདྲའི་ཅིག་ལ་ཡ་དགག་སྒྲ་ཟེར་བྱས་ཟེར་གྱི་རེད། དོན་དུ་ཨ་ནི་དགག་སྒྲ་ཡི་ཕྲད་མ་སྨད་མི་སྨད་བཞི་དེ་སྦྱར་ཡོང་དུས་ཙམ་པ་ལ་སྦྱར་ཚར་བའི་གཞུག་གུ་ལ་ཨ་ནི་དེ་གའི་ནི་དོན་དག་དེ་ག་རེ་བསྟན་དགོས་རེད་ཞུས་པ་ཡིན་ན་དོན་དག་དེ་མ་ཡིན་པའམ་མེད་པ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་མི་འདུག་ཟེར་དུས་ཙམ་པ་ལ་ཡ། ཨ་ནི་ས་ཆ་དེ་ལ་ཡ་ཅ་ལག་ཡིན་ནའི་ལས་རེད། མི་ཡིན་ནའི་ལས་རེད། མི་འདུག་ཟེར་དུས་ཙམ་པ་ལ་ཡ་མེད་པ་ཞིག་སྟོན་གྱི་རེད་ལ། ཨ་ནི་ད་ག་ནང་བཞིན་ང་སློབ་ཕྲུག་མིན་ཟེར་དུས་ཙམ་པ་ལ་ཡ་སོ་སོ་ཨ་ནི་སློབ་ཕྲུག་མ་ཡིན་པ་ཞིག་འདུག་བསྟན་གྱི་འདུག་བ། འདུག་བྱས་བྱས་ད་ཅིག་དགག་སྒྲ་དེ་ཕྲད་དེ་ཨ་ནི་མིང་ཚིག་ག་རེ་གི་སྒང་ལ་སྦྱར་ནའི་རེད། གཞུག་གུ་ལ་སྦྱར་ནའི་རེད། དེ་གིས་ནི་ག་དུས་ནས་དོན་དག་ག་རེ་བསྟན་གྱི་རེད་ཞུས་པ་ཡིན་ན་དེ་གི་དོན་དག་དེ་མེད་པ་མ་ཡིན་པ་ཞིག་སྟོན་གྱི་རེད་ཟེར་འོང་འདུག་ཟེར་ཤག་ཨ་ནི་གཤམ་ལ་ངས་དགག་སྒྲའི་ཕྲད་བཞི་ཡོད་པའི་ནང་ནས་དང་པོ་མ་དང་མི་གཉིས་ཀྱིས་ཨ་ནི་མིང་གི་ཐོག་མ་ལ་སྦྱོར་ནས་སྦྱོར་ཚུལ་དང་ཨ་ནི་ད་ག་ནང་བཞིན་དེ་གའི་དེ་གའི་ཨ་ནི་དཔེ་བརྗོད་དེ་འདུག་སེ་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། དང་པོ་མ་ཐོས། མ་ཐོས་ཟེར་དུས་ཙམ་པ་ལ་ཐོས་ལབ་ན་ང་ཚོ་གོ་བ་དོན་དག་རེད་བ། ཡིན་ནའི་ལ་མ་ཐོས་ཟེར་དུས་ཙམ་པ་ལ་ཡ་ངེད་ཀྱིས་ཐོས་མ་བྱུང་ཟེར་བྱས་བྱས་འདུག་བྱ་བ་རེད། མ་ཤོད། མ་ཤོད་ཟེར་དུས་ཙམ་པ་ལ་ཡ་ཤོད་ལབ་ན་སྐད་ཆ་ཤོད་པ་རེད་བ། ཡིན་ནའི་ལ་ད་ཁྱེད་རང་གིས་སྐད་ཆ་དེ་མ་ཤོད་ཨ་ཟེར་དུས་ཙམ་པ་ལ་ཡ་དགག་སྒྲ་ཡི་ཕྲད་དེ་སྦྱར་ཡོང་དུས་ཙམ་པ་ལ་མ་བཤད་པ་ཞིག་ཆགས་ཀྱི་འདུག་དེ་ནང་བཞིན་མ་འགྲོ་མ་ཁྲིད་མ་བྱེད་ཟེར་བྱས་འོང་འདུག་ཟེར་བྱས་ཅིག་ག་བྱ་ཚིག་གི་སྒང་ལ་ཡ་འདུག་ཟེར་ནི་དགག་སྒྲ་གི་ཕྲད་དེ་འགྲོ་གི་འདུག་ཨ་ནི་དཔེ་བརྗོད་དེ་ཡང་འདུག་སེ་ཐུང་ཐུང་མ་ཡིན་པ་བྱས་ཡང་དཔེ་བརྗོད་རིང་པོའི་ཐོག་ནས་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ཡིན་ན། འཆམ་འཆམ་ལ་འགྲོ་འདོད་ཀྱང་གཅེན་པོས་མ་འགྲོ་གསུངས་བྱུང་། དཔེར་ན་མ་འགྲོ་ལབ་ཡས་དེ་ང་ཚོ་ཡང་དཔེ་བརྗོད་རིང་པོའི་ཐོག་ནས་བྲིས་པ་ཡིན་ན། ཨ་ནི་ང་རང་འཆམ་འཆམ་ལ་འགྲོ་འདོད་ཀྱང་ཡིན་ནའི་ལས་ངའི་གཅེན་པོ་གིས་མ་འགྲོ། འགྲོ་གི་ལྡོག་ཕྱོགས་མ་འགྲོ་རེད་བ། འདུག་མ་འགྲོ་ཟེར་བྱས་ང་ལ་གསུངས་བྱུང་། གཉིས་པ་དེ་ལ་ཡང་མ་ཁྲིད། མ་བྲིས་དེ་ཡང་ཚིག་ཏིས་ད་དཔེ་བརྗོད་ཏིས་རིང་དུ་བཏང་བ་ཡིན་ན། ཡིག་གཟུགས་བྲི་དུས་གྲོགས་མོས་མ་བྲིས་ཟེར་ནས་བཀག་བྱུང་། ཡིག་གཟུགས་བྲི་དུས་ཁྱེད་རང་གིས་ཡིག་གཟུགས་བྲི་དུས་ཙམ་པ་ལ་ཡ་ཨ་ནི་ངའི་གྲོགས་མོ་ཡིས་ཡ་ང་ལ་ཡ་ཨ་ནི་ཡིག་གཟུགས་དེ་མ་བྲིས་ཞེས་ང་ལ་ཡ་བཀག་བྱུང་། ཨ་ནི་དེའི་གཤམ་ལ་ཡ། ཁྱེད་རང་གིས་ཁ་གསལ་པོ་མ་གསུངས་ན་ངས་ཤེས་ཀྱི་མི་འདུག་ཁྱེད་རང་གིས་ང་ལ་ཡ་ཨ་ནི་སྐད་ཆ་ག་རེ་ཡིན་ནའི་ལས་ཅིག་སོ་སོའི་ངོས་ནས་ཁ་གསལ་པོ་བྱས་ནས་མ་གསུངས་པ་ཡིན་ན་ཨ་ནི་ངས་ཤེས་ཀྱི་མི་འདུག་ཅེས་བྱས་འདུག་མི་འདུག་ཅེས་བྱས་འོང་འདུག་དགག་སྒྲ་ཡི་ཕྲད་དེ་འདུག་ཅེས་བྱ། ཨ་ནི་ད་ག་ནང་བཞིན་སོ་སོས་འབད་བརྩོན་མ་བྱས་ན་དོན་དག་འགྲུབ་རྒྱུ་དཀའ་མོ་རེད། དཔེར་ན་མ་བྱས་ལབ་ཡ་དེ་ལ་ཡ་ཚིག་རིང་དུ་བཏང་བ་ཡིན་ན་འདུག་ཅེས་བྱས་ཨ་ནི་སོ་སོའི་ངོས་ནས་ཨ་ནི་དཀའ་ངལ་དེ་འདྲའི་གདོང་ལེན་གང་ཡང་མ་བྱས་པ་ཡིན་ན་ཨ་ནི་དོན་དག་འགྲུབ་དོན་དག་སོ་སོའི་དོན་དག་ག་རེ་ཡིན་ནའི་ལས་དེ་གའི་དེ་ནི་འགྲུབ་རྒྱུ་དེ་དཀའ་ལས་ཁག་པོ་རེད་ཅེས་བྱུང་འདུག་བྱས་མ་བྱས་བྱས། ཨ་ནི་དེའི་གཤམ་ལ་ཡ་ཨ་ནི་མི། དགག་སྒྲའི་ཕྲད་གཉིས་པ་མི་བྱས། མི་དེ་ལ་ཡ་མི་དགོས་པའི་གཏམ་ངན་གང་སར་ཁྱབ། དོན་དུ་ཨ་ནི་ང་ཚོ་ལ་དགོས་ཡ་མེད་རྒྱུ་ཡི་སྐད་ཆ་དེ་ག་དུས་ཡིན་ནའི་ལས་སྐད་ཆ་ཨ་ནི་ཅིག་གཏམ་ངན་པ་དེ་ག་དུས་ཡིན་ནའི་ལས་སླ་པོའི་ཐོག་ནས་འདུག་ག་བ་ག་ས་ལ་ཡ་ཁྱབ་འགྲོ་རེད་ཅེས་བྱས་འོང་འདུག་བྱས་བྱས་ཅིག་དགག་སྒྲ་གི་ཕྲད་མ་དང་མ་གི་གུ་མི་གཉིས་དེ་ཨ་ནི་ག་དུས་ཡིན་ནའི་ལས་མིང་གི་ཨ་ནི་ཐོག་མ་ལ་ཡ་འདུག་བྱ་དགོས་རེད། མིང་དེ་ཙམ་པ་ལ་སྐབས་དེ་ལ་མིང་ཙམ་མ་རེད། ཨ་ནི་ད་ག་ནང་བཞིན་བྱ་ཚིག་དང་ག་རེ་ཡིན་ནའི་ལས་དེ་གའི་དེ་གའི་ཨ་ནི་ཐོག་མའམ། སྒང་དེ་ལ་ཡ་འདུག་སྦྱར་གནང་དགོས་རེད། གཉིས་པ་དེ་ལ་ཡ་དགག་སྒྲའི་ཕྲད་མིན་དང་མེད་གཉིས་དེ་ཡང་མིང་གི་རྗེས་སུ་སྦྱར་ཚུལ། མིང་གི་གཞུག་གུ་ལ་སྦྱར་གནང་བ་ཡིན་ན་ཡང་དེ་གི་མེད་པ་མ་ཡིན་པ་ཞིག་སྟོན་དགོས་རེད་ལ། དེ་སྟོན་སྟངས་དེ་ག་འདྲ་རེད་ཞུས་པ་ཡིན་ན། ང་སློབ་ཕྲུག་མིན། ང་སློབ་ཕྲུག་མིན་དུས་ཙམ་པ་ལ་ང་སློབ་མ་མིན། སློབ་ཕྲུག་ཡིན་ལབ་ན་ང་སློབ་ཕྲུག་ཡིན། འདི་གི་ལྡོག་ཕྱོགས་དེ་ཡང་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན་ང་སློབ་ཕྲུག་མིན་ད་ཞེས་བྱས་འོང་འདུག་ཟེར་བྱ། ང་དགེ་རྒན་མིན་ཞེས་བྱས་ཡང་དགེ་རྒན་མིན་དགེ་རྒན་དེའི་གཞུག་གུ་ལ་ཨ་ནི་མ་གི་གུ་མིན་ན་མིན་སྦྱར་བ་ཡིན་ན་ཨ་ནི་དགེ་རྒན་མ་ཡིན་པ་ཞིག་སྟོན་དགོས་རེད། ཨ་ནི་ད་ག་ནང་བཞིན་ང་ལ་ཡ་ཤེས་ཡོན་མེད། ང་ལ་ཤེས་ཡོན་མེད་ཟེར་དུས་ཙམ་པ་ལ་ཡ་ཤེས་ཡོན་མེད་པར་སྟོན་པ་བྱས། ཕྱག་དངུལ་མེད་ཟེར་དུས་ཙམ་པ་ལ་ཡ་ཨ་ནི་ང་ལ་ཡ་དངུལ་མེད་ཞེས་བྱས་མེད་པར་སྟོན་པ་ཞིག་ཡོང་འདུག་ཟེར་བྱ། དེ་དུས་ནི་མིན་དང་མེད་གཉིས་དེ་གའི་དཔེ་བརྗོད་ཐུང་ཐུང་བྲིས་པ་ཡིན་ན་འདུག་བྱས་བྱས་ཅིག་ང་སློབ་ཕྲུག་མེད། ང་དགེ་རྒན་མེད། ང་ཨ་ནི་ང་བློན་ཆེན་མེད། ང་རྩིས་པ་མེད། ད་ག་ནང་བཞིན་ང་མ་བྱན་མེད་ཞེས་བྱས་འདུག་ཨ་ནི་བྲིས་ནའི་ལས་འགྲིག་རེད། ཡིན་ནའི་ད་དེ་གའི་དེ་ཡང་དགག་སྒྲའི་ཕྲད་མིན་དང་མེད་གཉིས་དེ་སྦྱར་བྱས་ཏེ་ཏིག་ཅིག་ཨ་ནི་དཔེ་བརྗོད་དེ་ཏིག་རིང་དུ་བཏང་བ་ཡིན་ན་ཨ་ནི་ཡང་འདུག་བྲིས་ནའི་ལས་འགྲིག་འདུག་ང་ཤེས་ཡོན་གྱིས་ཕྱུག་པའི་མཁས་པ་མིན། དགག་སྒྲའི་ཕྲད་མིན་ལ་དེ་ལས་སོ། ང་ཤེས་ཡོན་གྱིས་ཕྱུག་པའི་མཁས་པ་མིན། ང་ཤེས་ཡོན་གྱིས་ཕྱུག་པའི་མཁས་པ་མིན། ང་ཤེས་ཡོན་གྱིས་ཕྱུག་པའི་མཁས་པ་མིན་ཞེས་བྱས་དགག་སྒྲའི་ཕྲད་དེ་ནི་ཡང་གཞུག་གུ་ལ་སྦྱར་སོང་བ་དེ་ལ་མིན་ཞེས་བྱས། ང་ལ་ཡང་ཨ་ནི་ཤེས་ཡོན་ཞེ་པོ་ཞིག་མེད། ཤེས་ཡོན་གྱིས་ཧ་ཅང་ཕྱུག་བསྡད་པའི་ང་མཁས་པ་དེ་འདྲའི་གང་མིན་ཞེས་བྱས་མིན་དེ་མཐའ་མ་བྱས། ཨ་ནི་ད་ག་ནང་བཞིན་རྣམ་དཔྱོད་ལྡན་པའི་སློབ་ཕྲུག་མིན། ང་རང་ཨ་ནི་སྤྱིར་བཏང་སློབ་ཕྲུག་ཡིན་དེ་ཡིན་ནའི་ལས་ཨ་ནི་ང་རྣམ་དཔྱོད་ཞེ་པོ་ཡོད་རྒྱུ་དེ་འདྲའི་གི་སློབ་ཕྲུག་ཡང་ང་མིན་ཞེས་བྱས་མིན་དེ་ཡང་མཐའ་མ་ལ་འདུག་སྦྱར་གནང་གི་འདུག་ཨ་ནི་ད་ག་ནང་བཞིན་ནོར་གྱིས་ཕོངས་པའི་དབུལ་པོ་མིན། ང་སྤྱིར་བཏང་ཕྱུག་པོ་ཞེ་དྲག་མིན་དེ་ཡིན་ནའི་ལས་ང་ནོར་གྱིས་རྦད་དེ་ཁོ་རང་ཕོངས་པ་ནོར་གྱིས་རྦད་དེ་ཕོངས་པའི་དབུལ་པོ་དེ་འདྲ་ཡང་མིན་ཞེས་བྱས་དགག་སྒྲའི་ཕྲད་མིན་དེ་འདུག་མིན་གྱི་མཐའ་མ་ལ་འདུག་སླེབས་ཀྱི་འདུག་ལ། ཨ་ནི་ད་ག་ནང་བཞིན་མེད་དེ་ཆ་བཞག་པ་ཡིན་ན་སེམས་བཟང་ཅན་གྱི་མི་ལ་དགྲ་བོ་མེད། སེམས་བཟང་ཅན་ཁྱེད་རང་སེམས་པ་བཟང་པོ་ཞེ་པོ་ཞིག་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ལ་དགྲ་བོ་དེ་ཁྱེད་རང་ལ་ཡོད་མ་རེད། ཁྱེད་རང་ལ་དགྲ་བོ་མེད་ཞེས་བྱས་མེད་པ་སྟོན་པ་ཅིག་ཏུ་ཆགས་ཀྱི་འདུག་སད་ཀྱིས་ཁྱེར་བའི་མེ་ཏོག་ལ་འབྲས་བུའི་རེ་བ་མེད། ཨ་ནི་སད་ཀྱིས་ཁྱེར་བའི་མེ་ཏོག་ལ་ཆ་བཞག་པ་ཡིན་ན་ད་དེ་ལ་ཡ་ཅིག་མེ་ཏོག་དེ་ནས་ཅིག་འབྲས་བུ་རྒྱས་ཀྱི་རེ་བ་དེ་ད་ཁྱོན་ནས་མེད་པ་བཟོ་འདྲ་ཞིག་བ་སོང་ཙང་དེ་ལ་ཡ་ཨ་ནི་དེ་འདྲའི་སད་ཀྱིས་ཁྱེར་བའི་མེ་ཏོག་དེ་ལ་ཨ་ནི་འབྲས་བུ་ག་རེ་ཡིན་ནའི་ལས་ཅིག་ཆགས་ཡག་གི་རེ་བ་དེ་ཁྱོན་ནས་ཡོད་མ་རེད་ཞེས་བྱས་འོང་འདུག་བྱས། དོན་དུ་ཨ་ནི་ང་ཚོ་དགག་སྒྲ་ཡི་ཕྲད་མིན་དང་མེད་གཉིས་དེ་ཨ་ནི་ག་དུས་ཡིན་ནའི་ལས་ཨ་ནི་མིང་གི་གཞུག་གུ་ལའམ་རྗེས་སུ་འདུག་སྦྱར་གནང་དགོས་རེད་ཞེས་བྱས་འོང་འདུག་ཞུ་ཡ་ཡིན། ཨ་ནི་ཚིག་རྐང་གསུམ་པ་དེ་རེད། མ་ནི་བར་གྱི་གསལ་བྱེད་ལ་ཞེས་པའི་མ་ནི་བར་གྱི་གསལ་བྱེད་བར་གྱི་དོན་དག་དེ་གསལ་བར་བྱེད་པ་ལ་འཇུག་ཚུལ་དེ་ག་འདྲ་རེད་ཞུས་པ་ཡིན་ན། ང་ཚོ་ད་ཅིག་དེ་གོ་བདེ་པོའི་དབང་དུ་ཞུས་པ་ཡིན་ན་དཔེར་ན་གཞས་མ་གཏམ། གཞས་མ་གཏམ་ཟེར་དུས་ཙམ་པ་ལ་ཡ་ཁོ་རང་གི་གསུང་རྒྱུ་དེ་གཞས་རེད་ད་གཏམ་རེད་ངས་ཞེ་དྲག་གོ་ཚུགས་མ་སོང་ཟེར་གི་རེད་བ། དོན་དུ་གཞས་ཡིན་ད་གཏམ་ཡིན་ཧ་གོ་མ་གོ་ཡ་དེ་འདྲའི་ལ་ཡ་གཞས་མ་གཏམ། དཔེར་ན་འདི་ ཏིག་ད་དཔེ་འཇོག་དེ་རིང་དུ་བཏང་བ་ཡིན་ན། ཁོ་མོས་ངག་ནས་གསུངས་པ་དེ་གཞན་མ་གཏམ་གང་ཡིན་ཤེས་མ་བྱུང་། ནི་མོ་རང་གིས་ཅིག་ངག་ནས་གསུང་ཡ་དེ་གསུངས་སོང་། དེ་ཡིན་ནའི་ལེའུ་འདི་མོ་རང་གིས་གསུང་རྒྱུ་དེ་གཞས་རེད་ད་ཡང་ན་གཏམ་མམ་སྐད་ཆ་རེད་ངས་གང་ཡིན་ཤེས་མ་སོང་། ཁ་གསལ་པོ་ཤེས་མ་སོང་། ཨ་ནི་ད་ག་ནང་བཞིན་ས་མ་འབྲོག་ས་མ་འབྲོག་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་ཞིང་པ་ཡང་ཡིན་པ་དང་དེ་ག་ནང་བཞིན་འབྲོག་པ་ཡང་ཡིན་པ་དེ་འདྲ་ལ་ཡ་ཨ་ནི་ས་མ་འབྲོག་ངའི་ཕ་ཡུལ་ས་མ་འབྲོག་རེད། ངའི་ཕ་ཡུལ་དེ་ཨ་ནི་ཞིང་པ་ཡང་རེད་ལ་དེ་ག་ནང་བཞིན་ཨ་ནི་འབྲོག་པ་ཡང་རེད། ཞིང་འབྲོག་གཉིས་ཀ་གི་ཨ་ནི་ཕྱག་ལས་གནང་མཁན་དེ་ལ་ཡ་ཨ་ནི་ས་མ་འབྲོག་ངའི་ཕ་ཡུལ་དེ་ས་མ་འབྲོག་རེད། ཨ་ནི་དེ་ག་ནང་བཞིན་རྒྱ་མ་བོད་ཟེར་ཅིག་རྒྱ་མ་བོད་ཟེར་ཅིག་ཡང་ཨ་ནི་དགག་སྒྲ་གི་ཕྲད་དེ་དཀྱིལ་མ་ལ་ཡོང་གི་འདུག་ཨ། དེའི་སྐབས་སུ་རྒྱ་མ་བོད་ལབ་དུས་ཙམ་པ་ལ་རྒྱ་རིགས་ཡང་ཡིན་མཁན་དེ་ག་ནང་བཞིན་ནི་རྒྱ་མི་ཡང་ཡིན་མཁན་བོད་པ་ཡིན་མཁན་དེ་འདྲ་ལ་ཡ་རྒྱ་མ་བོད་ཟེར། དོན་དུ་ག་འདྲ་ཡིན་མིན་ཧ་མ་གོ། རྒྱ་མི་ཡིན་ད་བོད་པ་ཡིན་ཧ་མ་གོ། དེ་འདྲ་ལ་ཡ་ཨ་ནི་རྒྱ་མ་བོད། རྒྱ་མ་བོད་ལྟ་བུའི་ཆ་ལུགས་མ་བྱས་ན་བཟང་། དཔེ་འཇོག་དེ་རྒྱ་མ་བོད་ལྟ་བུ་རྒྱ་མི་དང་རྒྱ་མི་ཡིན་པའི་བཟོ་འདྲ་བོ་ཞིག་དང་དེ་ག་ནང་བཞིན་བོད་པ་ཡིན་པའི་བཟོ་འདྲ་བོ་ཞིག་དེ་འདྲའི་གི་ཨ་ནི་ཆ་ལུགས་དེ་ཨ་ནི་ཁྱེད་རང་གིས་མ་བྱས་ན་བཟང་། མ་བྱས་ན་ཨ་ནི་ཡག་གི་རེད་ཟེར་བྱུང་འདུག་ཟེར་ཤག་དེ་ག་ནང་བཞིན་ར་མ་ལུག་ར་མ་ལུག་ཟེར་དུས་ཙམ་པ་ལ་ཨ་ནི་གཅིག་ད་ར་དང་ལུག་གི་སྐད་ཆ་མ་རེད། སྐབས་དེ་ལ་ཡ་ར་མ་ལུག་ཟེར་དུས་ཙམ་པ་ལ་ཨ་ནི་གཅིག་ག་ཚང་མ་ཏྲེ་ཏྲེ་བཏང་ནས་དེ་འདྲས་ཏྲེ་ཏྲེ་བཏང་བ་དེ་ལ་ཡ་ར་མ་ལུག་ཟེར་འདུག་དཔེར་ན་ཆ་བཞག་པ་ཡིན་ན། སྐད་ཆ་ར་མ་ལུག་ལྟར་བཤད་མ་ཡོང་ཟེར། ཨ་ནི་ཁྱེད་རང་གིས་སྐད་ཆ་དེ་མར་བཤད་གནང་དུས་སྐབས་སུ་ཨ་ནི་ཅིག་རྒྱ་སྐད་འདྲེས་རྒྱུ་བཟོ་འདྲ་ཞིག་དང་བོད་སྐད་ཡིན་རྒྱུ་བཟོ་འདྲ་ཞིག་དང་དབྱིན་ཇི་ཏྲེ་ཏྲེ་བཏང་རྒྱུ་བཟོ་འདྲ་ཞིག་འདུག་གང་དེ་སྐད་ཆ་ཚང་མ་ཏྲེ་ཏྲེ་བཏང་རྒྱུ་དེ་འདྲས་ལ་ཡ་ཨ་ནི་ར་མ་ལུག་ཁྱེད་རང་གིས་ཨ་ནི་མར་བཀའ་མོལ་གནང་དུས་ཙམ་པ་ལ་ཡ་ཨ་ནི་སྐད་དེ་ཨ་ནི་ར་མ་ལུག་དེ་འདྲ་རྒྱག་མ་ཡོང་། ཡང་ན་བོད་སྐད་ནི་བོད་སྐད་གཙང་མ་གཙང་རྐྱང་སྐྱོན། དེ་ག་ནང་བཞིན་རྒྱ་སྐད་ནི་རྒྱ་སྐད་གཙང་མ་གཙང་རྐྱང་དེ་འདྲ་སྐྱོན་དགོས་རེད་ཟེར་གྱི་རེད། འོ་ལགས་སེ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་གི་ང་ཚོ་གི་དགག་སྒྲ་གི་སྐོར་དེ་དེ་བར་དུ་ཡིན། ཨ་ནི་ཐུགས་རྗེ་གནང་།